ངས་ཁྱེད་ཚོའི་མིག་མ་གཏོགས་མི་མཐོང་པའི་རྒྱུ་མཚན་གང་ཡིན། འགོག་སྲུང་གི་གྱོན་གོས་འོག་དང་མིག་སྲུང་མིག་ཤེལ་ནང་། ང་ཚོས་མིག་ཟུང་གིས་སེམས་གསོ་ཞུ། ཅིའི་ཕྱིར་ཁྱེད་ཚོས་མཛེས་པའི་དབུ་སྐྲ་སི་ལིང་ལྗང་པ་བཞར་བ་ཡིན། འགྱུར་མེད་དམ་བཅའ་བཞག་ནས་ཉིན་མཚན་དབྱེར་མེད་འབད་པ་བྱེད་དོན་ནི། རྒྱལ་ཁའི་ངང་ཕྱིར་ལོག་པའི་ཆེད་དུ་ལགས། དེ་ནི་ང་ཚོའི་འགྱུར་མེད་ཡིད་ཆེས་ཀྱང་ཡིན། ཁྱེད་ཚོས་རང་གི་མིང་རྒྱབ་ཏུ་འབྲི་དོན་གང་ཡིན། དེ་ནི་ལས་འགན་པང་དུ་བླངས་ནས་འགན་འཁྲི་ཕྲག་ཏུ་འཁུར་བས་ཡིན། དེ་ནི་ང་ཚོའི་ལྡོག་མེད་ཀྱི་འོས་འགན་རེད། ཁྱེད་ཚོའི་གདོང་ཡོངས་ལ་རྗེས་ཤུལ་དང་རྔུལ་ཆུ་ཁྲོམ་ཁྲོམ་དུ་བཞུར་དོན་གང་ཡིན། དེ་ནི་ང་ཚོས་ཏང་དར་གྱི་མདུན་དུ་ཁས་བླངས་པའི་གཟི་བརྗིད་དམ་བཅའ་ཡིན། དེ་ནི་ང་ཚོར་གཏོགས་པའི་བྱས་རྗེས་ཀྱི་གཟེངས་རྟགས་རེད། ཉི་འོད་འོག་རང་དབང་བག་ཕེབས་ངང་དབུགས་འབྱིན་རྔུབ་ཐུབ་ཆེད་དང་། ཕྲུ་གུ་དམར་འབྱར་གྱི་ངུ་ངག་ཕྲ་མོར་ཉན་ཆེད། གསར་སྐྱེས་ཀྱི་བུ་ཆུང་གཟན་ལ་བསྒྲིལ་ནས་པང་དུ་ཉར། བྱམས་ལྡན་ཨ་མའི་རེ་སྒུག་ཕྲག་ཏུ་བླངས། ཚད་ཡོད་ཀྱི་མི་ཚེ་ཚད་མེད་ཀྱི་མི་དམངས་ཞབས་འདེགས་ཁྲོད་དུ་གཏོང་། འདི་ནི་ང་ཚོའི་ཚེ་སྲོག་སྐོར་གྱི་དྲིས་ལན་ཡིན། དུང་སེམས་ཀྱིས་ཕྱུག་པའི་སྤུན་ཟླའི་བརྩེ་སེམས་ཟབ་མོ། ཞུམ་མེད་མདུན་དུ་བསྐྱོད། ངོ་གནོང་འགྱོད་པ་མེད། རིམས་ནད་ཆེན་པོའི་མདུན་སར་བརྩེ་བ་ཆེན་པོས་ཁེངས། ནད་དུག་ལ་སྙིང་རྗེ་མེད་ཀྱང་མི་ལ་བརྩེ་བ་དྲོན་མོ་ཡོད། སེམས་ཐག་རྦད་ཆོད་ཀྱིས་རྒྱང་རིང་སྤུན་ཟླར་རོགས་སྐྱོར་བྱེད་པའི་འཐབ་ས་བརྟན་པོར་སྲུང་། དེ་ནི་ང་ཚོའི་བརྩེ་སེམས་སྐོར་གྱི་དྲིས་ལན་ཡིན། མི་ལ་ལས་རིམས་ནད་དུས་ཀྱི་གཟའ་འཁོར་ཁ་ཤས་རིང་ཕྲུ་གུ་འཚར་ལོངས་བྱུང་སོང་ཟེར། མི་ཁ་ཤས་ཀྱིས་དང་བླངས་ཞབས་ཞུ་སྒྲུབ་རིང་ཕྲུ་གུ་རྣམས་བསམ་ཤེས་མཐོང་སོང་ཟེར། རེད་ཡ། གཟིགས་དང་། དུས་རབས་གོང་མའི་ལོ་རབས་90འི་ནང་སྐྱེས་པའི་དར་མ་ཚོས། སྔོན་འགོག་ཚོད་འཛིན་གྱི་འཐབ་ས་དང་པོར་འགན་འཁྲི་མངོན་གསལ་དོད་པོས་ཕྲག་ཏུ་ཁུར། དུས་རབས་འདིའི་ནང་སྐྱེས་པའི་གཞོན་སྐྱེས་ཚོས་ནད་ཡམས་འགོག་སྲུང་གི་མདུན་སར་ལང་ཚོའི་གཟི་བྱིན་ངོམ། ཕུགས་བསམ་དང་འབད་བརྩོན་ལ་བརྟེན་ནས་ནད་གདོན་འགོག་སྲུང་ཆེད་དུ་ཞུམ་གཞིག་མེད་པའི་རྡོ་རྗེའི་ལྕགས་རི་བསྐྲུན། འདི་ནི་ང་ཚོའི་ལང་ཚོའི་སྐོར་གྱི་དྲིས་ལན་ཡིན། ནམ་ཡང་སྟོབས་ཤུགས་ཀྱིས་སྟོབས་ཤུགས་བརྒྱུད་སྤྲོད་བྱེད། ནམ་ཡང་རེ་བས་རེ་བ་བསྐྲུན། ལས་དོན་མུ་མཐུད་སྒྲུབ་བཞིན་ཡོད་པས་ང་ཚོས་སྔར་བཞིན་བློ་རྩེ་གཅིག་སྒྲིམ་གྱིས་ལན་འདེབས་རྒྱུ་ཡིན།